ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་20དེའི་ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ་ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ནས། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་དེ་རིང་རང་ད་ལྟ་ཕྱི་ཟླ་དང་པོའི་ཚེས་20དེའི་ཉིན་ཚོ་ལ་ད་ལྟ་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ད་ལྟ་ག་ཟེར་དེ་ཚོང་དང་ཨ་ནི་བདེ་སྲུང་ཐོག་ནས་ཨ་ནི་གན་རྒྱ་གལ་ཆེ་བོ་ཞེ་པོ་ཞིག་བཞག་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་གང་ལྟར་ཅིག་དེ་ཨ་ནི་དམིགས་སུ་བཀར་ཅིག་ག་ལ་ད་ཅིག་ཚོང་གི་ཐོག་ནས་ད་ལྟ་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ཨ་ནི་གན་རྒྱ་ཡིན་ནའང་རེད། ཡང་མིན་ག་ལ་ད་ཅིག་གྲོས་ཆོད་སོགས་ལ་ཨ་ནི་གལ་ཆེ་བོ་ཞེ་པོ་ཞིག་བཞག་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་གང་ལྟར་ཅིག་དེང་སང་ད་དེང་དཔེར་ན་ད་དེང་དེ་ད་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ག་ལ་ད་ཅིག་ཚོང་གི་ཐོག་ནས་བཞག་རྒྱུ་དེ་རེད། ད་ཅིག་གན་རྒྱ་ཆེ་བོ་ད་འདི་དེ་ད་གན་རྒྱ་དེ་ལ་ཨ་ནི་ཨིན་ཇིའི་ཐོག་ནས་ལབ་ད་བས་དེ་Mother of all deal ལབ་ཡི་འདུག Mother of all deal ལབ་ཤུགས་ལ་ད་ཅིག་དང་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་ནའང་རེད། ཡང་མིན་གང་ལྟར་ཅིག་རྒྱ་གར་འདྲ་ལ་ཆ་མཚོན་པ་ན་ཨ་ནི་ཚོང་དང་ག་ལ་ད་ཅིག་བདེ་སྲུང་སྒང་ནི་རྒྱལ་ཁབ་གཞན་མ་མཉམ་དུ་ཡང་དེ་འདྲའི་གན་རྒྱ་མང་པོ་བཞག་རོགས། ད་ཡིན་ན་དེ་གན་རྒྱ་མང་པོ་བཞག་རྒྱུ་ནང་ནི་དེ་རིང་བཞག་རྒྱུ་དེ་བས་དེ་གན་རྒྱ་ཚང་མ་ནང་ནི་ཨ་མ་འདྲ་བོ་དེ་ཡིན་ལབ་རོགས། འོ་དེ་འདྲའི་ག་ད་ལྟ་གནད་འགག་ལ་གཞིགས་བྱས་ད་དེང་དེ་ད་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་གྱི་ག་ལ་ད་ཅིག་ཚོང་དང་བདེ་སྲུང་གན་རྒྱ་དེ་ཞེ་པོ་ཅིག་གལ་ཆེ་བོ་ཡང་མིན་ན་ལོ་རྒྱུས་ལ་སྐད་གལ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་དེ་རིང་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་འགོ་ཁྲིད་དང་ཨ་ནི་རྒྱ་གར་སྲིད་བློན་མོ་དིའི་ངོས་ནས་ད་གང་ལྟར་ད་དེ་དེ་ད་གན་རྒྱ་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་དུ་བྱེད་སྐབས་སུ་ཨ་ནི་སྲིད་བློན་མོ་དིའི་ངོས་ནས་ད་ཅིག་གཏམ་བཤད་ཅིག་ག་རེ་ཞུ་ད་དེ་དེ་རིང་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་རྒྱ་གར་གཉིས་བར་ལ་དེ་འདྲ་ཅིག་གན་རྒྱ་བཞག་ཡི་སྐབས་སུ་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ཡིན་ད་ཅིག་ལྟ་གལ་མ་ཁ་ན་ཡང་མིན་ན་དོ་སྣང་བྱེད་གལ་འགྲོ་རེད་ལབ་ནས་དེ་འདྲའི་སྐད་ཆ་དེ་འདྲ་བཤད་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་དེ་རིང་གང་ལྟར་གན་རྒྱ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆགས། ཨ་ནི་ད་དེ་གི་མཉམ་དུ་ད་ད་ག་ཟེར་ད་ད་ཚོང་གི་ཐོག་ད་ཅིག་གན་རྒྱ་དེ་སླེབས་སྐབས་སུ་ད་དེའི་སྐབས་སུ་ཁོང་ཚོའི་ག་ལ་ད་ཅིག་དམིགས་ཡུལ་ཡིན་ན་རེམ་ག་ལ་ད་ཅིག་འཆར་གཞི་འདྲ་བོ་དེ་ག་རེ་རེད་ཟེར་ན། ད་དེ་ད་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ད་ཅིག་ཚོང་ག་ལ་གང་འཚམ་ཤུགས་ཆེ་བོ་རྒྱག་གི་རེད་བ། ད་ཡིན་ན་གང་ལྟར་ད་ལྟ་བར་ཚོང་རྒྱག་སྐབས་སུ་ཨ་ནི་ཕྱོགས་གཉིས་ཀའི་ག་ལ་ད་ཅིག་ཅ་ལག་ཡིན་ནའང་རེད། ཡང་མིན་ག་ལ་ད་ཅིག་གང་ལྟར་ཚོང་རྒྱག་སྐབས་སུ་གང་ལ་ད་ཅིག་ཁྲལ་ཞེ་པོ་ཞིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། ད་དེ་ཡང་དཔེར་ན་དཔེ་ཆ་བཞག་ན་ད་ཡུ་རོབ་ཀྱི་དེར་ད་ཅིག་ང་ཚོ་རླངས་འཁོར་ཡིན་ནའང་རེད། ག་ལ་ད་ཅིག་མོ་ཊ་མང་པོ་ཞེ་པོ་ཅིག་ཚུར་རྒྱ་གར་ལ་བཙོང་གི་ཡོད། ད་དེ་བཙོང་བ་སོགས་ལ་རྒྱ་གར་ངོས་ནས་ཁྲལ་100ནས་10ཙམ་བར་བརྒྱབ་བཞག་འདུག་བ། རེད་བ། དེ་གི་མཉམ་དུ་ད་ཡུ་རོབ་ཀྱི་དེར་ད་ཅིག་ང་ཚོ་རྒུན་འབྲུམ་ཆང་ཡིན་ནའང་རེད། ག་ད་ཝའིན་ཚུར་རྒྱ་གར་ལ་བཙོང་སྐབས་སུ་ཕལ་ཆེར་རྒྱ་གར་ལ་ཁྲལ་50དེར་རྒྱག་གི་འདུག་ཨ་ནི་དེ་ནང་ལྟར་གྱི་རྒྱ་གར་ཅ་ལག་ཕར་ཡུ་རོབ་བཙོང་སྐབས་སུ་ད་ག་རང་ཡུ་རོབ་ཀྱི་ཁྲལ་རྒྱག་ཡོང་གི་རེད། འོ་དེར་སོང་ད་ཡིན་ན་ད་ལས་ད་ལྟ་གན་རྒྱ་བཞག་སོང་ན་ཨ་ནི་ཕྱོགས་གཉིས་ཆ་གི་ཁྲལ་དེ་མར་ཞེ་པོ་ཞིག་ད་ཉུང་རུ་བཏང་རེད་འདུག་བ། ད་དེ་ཡང་དཔེར་ན་ཡུ་རོབ་ཀྱི་དེར་ད་ཅིག་མོ་ཊ་དང་རླངས་འཁོར་དེ་སླེབས་སྐབས་སུ་ཕལ་ཆེར་ཁྲལ་110ནས་ད་དང་པོ་དེ་40བར་དུ་དཔེ་དེ་མར་ལིང་བཅག་གི་རེད་འདུག་ཨ་ནི་དེ་གི་རྗེས་ནས་ད་ག་ཚོད་ཡག་པོ་བྱུང་ན་དཔེ་དེ་ཁྲལ་10ལ་མར་བཅག་གི་རེད་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་ག་ལ་ད་ཅིག་ད་ལྟ་ཝའིན་ད་ལྟ་དེ་རྒུན་འབྲུམ་ཆང་ཚོ་50ནས་50ལ་མར་བཅག་སྐད་ཆ་བཤད་འདུག་འོ་དེར་སོང་ཙང་དང་པོ་དེ་ལ་དེ་འདྲའི་གང་ལྟར་ཁོ་ཚོ་མར་ཤུགས་ཆེ་བོ་ཞེ་པོ་ཞིག་ད་བཅག་ཚར་འདུག་ཨ་ནི་རྒྱ་གར་དེ་འདྲ་བཅག་ནང་ད་གི་དེ་གི་ཚབ་ལ་ཡུ་རོབ་ཀྱི་མ་བཅག་རང་བཅག་རོགས་གང་ལྟར་ད་དཔེར་ན་རྒྱ་གར་གྱི་དུག་ལོག་ཡིན་ནའང་རེད། རྒྱ་གར་གྱི་ད་གང་ལྟར་ཟ་འབྲུ་རིགས་དང་སྨན་རིགས་མང་པོ་ཞེ་པོ་ཞིག་བཙོང་དགོས། ད་དེ་ཚོ་སྒང་ལ་ཡུ་རོབ་ཀྱི་རྦད་དེ་ཁྲལ་བཅག་ཡ་རྦད་དེ་ཁྲལ་མེད་པ་བཟོས་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚོང་གི་སྒང་ནས་ཨ་ནི་ཁོ་གཉིས་འགྲོ་སྟངས་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་ཡང་ཚོང་སྒང་ནས་ལབ་ཡ་ཞུ་ལ་ཡང་ད་ལྟ་ཡུ་རོབ་ག་ལ་ད་ཅིག་མོ་ཊ་ཡིན་ན་རེད། ད་རླངས་འཁོར་ཚང་མ་རྒྱ་གར་གྱི་ཡང་ཁྲོམ་ར་ནང་ལ་བཏང་ཐུབ་ཡ་ཡོད་མ་རེད་བ། ག་རེ་ཟེར་ན་ཁོ་ཚོ་ཏིས་ད་སྤུས་ཀ་སྒང་ནས་ཡིན་ན་རེད། ག་ད་ཏིས་ཁོ་ཚོ་ད་ཡར་ཐོན་ཆེ་བ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་རྦད་དེ་ཁྲལ་ཞེ་པོ་ཞིག་ཉུང་ད་ཚང་མ་བཏང་ཤག་ད་ཨ་ནི་རྒྱ་གར་ནང་ལོགས་ཀྱི་ད་མོ་ཊ་སོང་རླངས་འཁོར་སོང་ཉེ་ད་ང་ཚོ་ཚོང་གཉེར་ཁང་ལ་དེ་གི་ཞེ་པོ་ཞིག་ད་ག་ལ་ད་དོ་ཕོག་ར་ཞེ་པོ་ཞིག་གང་ལྟར་བས་གྱོང་རག་གི་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་མོ་ཊ་དང་ག་ད་རླངས་འཁོར་བཏང་སོང་ལ་ཡང་དེ་ཚད་གཞི་ཞེ་པོ་ཡང་དེ་གང་ལྟར་བས་ད་ཅིག་ཆ་རྐྱེན་ཞེ་པོ་ཞིག་ད་དཔེར་ན་མོ་ཊ་གོང་ཚད་ནས་ཕལ་ཆེར་རྒྱ་གར་གྱི་མོ་ཊ་རྒྱ་གར་ཟེར་དེ་རྒྱ་གར་པེ་ཤ་ག་ནི་ད་ཕལ་ཆེར་འབུམ་17གྱི་གོང་ཚད་མ་གཏོགས་བཏང་ཆོག་གི་མིན། དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་རུང་ད་མོ་ཊ་བཏང་ཡག་ཐོག་ཕལ་ཆེར་གྲངས་ཚད་དེ་ད་ཅིག་ལོ་གཅིག་ནང་ལ་འབུམ་གཉིས་ཙམ་བཏང་ཆོག་མིན། དེ་འདྲའི་གང་ལྟར་བས་གནས་སྟངས་ཅིག་རེད་ཤག་འོ་དེར་སོང་ད་གང་ལྟར་མོ་ཊ་ག་ནི་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་གང་ལྟར་ད་ལས་ད་ལྟ་རྒྱ་གར་ངོས་ནས་ད་ཅིག་རྒྱ་གར་གཞུང་ངོས་ནས་ད་ཅིག་སྔར་དང་མ་འདྲ་བའི་ཐག་གཅོད་ཞེ་པོ་བྱས་ཡོད་དེ་གནས་སྟངས་འགྲོ་རེད་ཤག་ད་དེ་ཡང་སྤྱིར་བཏང་སྔོན་མ་ན་ད་ཅིག་ཕྱི་རྒྱལ་ཁབ་ཅ་ལག་རྒྱ་གར་བཙོང་བ་ཚོ་ལ་ཨ་ནི་རྒྱ་གར་ངོས་ནས་ཁྲལ་ཞེ་པོ་རྒྱག་གི་ཡོད་དེ་འགྲོ་སྟངས་བྱས་རེད་བ། དཔེར་ན་ཕྱི་རྒྱལ་ཁབ་ཀྱི་ཅ་ལག་མང་པོ་ཞེ་པོ་ཞིག་རྒྱ་གར་སླེབས་མ་ཐུབ་པའི་ད་གནད་འགག་ཅིག་ཁྲལ་ཞེ་པོ་རྒྱག་གི་ཡོད་མ་ག་ད་ཁྲལ་གྱི་ཐོག་ནས་རྙོག་དྲ་ཞེ་པོ་ཞིག་འདུག་བ། འོ་དེ་འདྲ་སོང་ཙང་ད་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལས་དེ་གང་ལྟར་ལོགས་ཀ་འདྲ་བོ་ཅིག་ རེད་ཤག་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་ང་ཚོ་བདེ་སྲུང་སྒང་ནས་ཕྱིན་བཞག་ཚོ་ད་དེ་ག་རེ་སླེབས་འདུག་ཟེར་ན་དང་པོ་དེ་ལ་ད་ཅིག་འཇིགས་སྐུལ་རིང་ལུགས་པ་ཡིན་ན་ཡང་ད་ལྟ་དྲག་སྤྱོད་ཚོགས་པ་གི་ཉེན་ཁ་བཀག་སྐོར་ལ་ཨ་ནི་རྒྱ་གར་དང་དེ་ག་རེ་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་མཉམ་རུབ་ལས་ཀ་བྱེད་ཡིན་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་མཚོ་དམག་གི་སྒང་ནས་ཡིན་ནའང་རེད། ཨ་ནི་དེ་ད་ག་ཟེར་དེ་ད་ང་ཚོ་སྤྱི་ཚོགས་དྲ་རྒྱ་གི་གང་ལྟར་དམག་ཆོག་ད་དེ་ཚོ་སྒང་ལ་ཨ་ནི་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་ཨ་ནི་མཉམ་རུབ་ཀྱི་ལས་ཀ་བྱེད་མི་དེ་འདྲའི་གང་ལྟར་བས། གན་རྒྱ་བཞག་ཡམ་དེ་འདྲའི་གང་ལྟར་བས་གྲོས་ཆོད་འདྲ་བོ་ཅིག་བཞག་བྱ་བ་དེ་རེད་སོང་། ད་གང་ལྟར་ག་རེ་ཡིན་ན་གང་དེ་རིང་ད་ལྟ་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ད་ཅིག་གྲོས་ཆོད་ཤུགས་ཆེ་བོ་ཡམ་གན་རྒྱ་དམིགས་བསལ་བ་ཞེ་བོ་ཅིག་གང་ལྟར་ཅིག་བཞག་བྱ་ནི་དམིགས་སུ་བཀར་བྱས་ད་ཚོང་དང་དེ་ཚོ་སྒང་སླེབས་སྐབས་སུ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་རྒྱ་གར་གཉིས་ད་ཅིག་བསྡོམས་པ་ན། མི་རྦད་དེ་དེ་རང་ཚོ་ཐེར་འབུམ་2ཀྱི་སྐད་ཆ་བཤད་ཡོད་རེད། བི་ལི་ཡན་2ཀྱི་མི་བཤད་ཡོད་རེད། ད་དེ་ཚོ་ལྟ་སྐབས་སུ་འཛམ་གླིང་ནང་ལ་བི་ལི་ཡན་ཕལ་ཆེར་བདུན་བརྒྱད་མ་གཏོགས་ཡོད་མ་རེད་བ། ཨ་ནི་དེ་ནི་བི་ལི་ཡན་2ལས་སྐབས་སུ་ད་ཧང་སང་ཚད་མཐོ་བོ་རེད། ཨ་ནི་དམིགས་བསལ་རྒྱ་གར་གྱི་ཁྲོམ་ར་ད་དཔེ་ཞེ་པོ་རྒྱ་ཆེ་བོ་རེད། ཨ་ནི་རྒྱ་གར་ཁྲོམ་ར་ཙམ་མ་ཡིན་པ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཡ་ཞུགས་ལ་ད་དེ་ཡང་རྒྱལ་ཁབ་ཅིག་སྐད་ཆ་བཤད་ཡིན་མ་རེད། སྤྱི་མཐུན་ཚོགས་པ་ལས་སྐབས་སུ་རྒྱལ་ཁབ་27ཚང་མ་བཤད་ཡོད། དེ་འདྲ་སོང་ཙང་ཨ་ནི་དེ་གཉིས་དེ་ལ་ཕར་དེ་འདྲ་ཅིག་ག་ལ་ད་ཅིག་ཚོང་གི་ཐོག་ནས་གན་རྒྱ་བཞག་ཐུབ་ཡ་དེ་ག་ད་ཕྱོགས་གཉིས་ཆ་ལ་ག་ད་ཁེ་བཟང་དང་ཕྱོགས་གཉིས་ཆ་ལ་ག་ད་བས་ད་ཅིག་ག་ལ་ད་ཅིག་ག་ད་ག་ལ་ད་ཁེ་བཟང་རག་རྒྱུ་ར་རེད་ལ་འདི་འདྲའི་ག་ད་བས་འགྲེལ་བཤད་བྱེད་མཁན་ཅིག་ཡོང་། ད་ནི་དེ་གི་མཉམ་དུ་ད་རྒྱ་གར་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་དེ་འདྲ་གི་ད་ཅིག་ཚོང་གི་ཐོག་ནས་གན་རྒྱ་ཤུགས་ཆེ་བོ་བཞག་ཐུབ་ཡ་བཞག་གི་ད་ཐུག་ས་ཅིག་ད་དེའི་ག་ལ་བས་དེ་འདྲ་བཞག་གི་བཞག་གི་གི་བཟོ་མཁན་འདྲ་བོ་དེ་ད། རྡོག་རྡོག་བཤད་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་རེད་ལབ་ཡོད། ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡུ་རོབ་ཡིན་ནའང་རེད། ཡང་མིན་ན་རྒྱ་གར་ལ་ད་ཅིག་ཚོང་སྒང་ནས་ཡིན་ནའང་རེད། གང་ལྟར་ད་ཅིག་ཁྲལ་རྒྱག་སུ་ག་ནས་ཉེན་བརྡ་མང་པོ་ཞེ་པོ་བཏང་ཚར་ཡིན་པ། ད་དཔེར་ན་ཁ་སང་དུ་ཡུ་རོབ་འདྲ་བོ་ཆ་མཚོན་པ་ན་གྷི་རིན་ལན་དང་འབྲེལ་བའི་ཐོག་ནས་ཚོང་འབྲེལ་དང་རྒྱ་གར་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་སྔོན་ལ་མང་པོ་ཞེ་པོ་ལ་ཡིན་པ། འོ་དེ་འདྲ་སོང་ཙང་ནི་ཡུ་རོབ་འདྲ་བོ་ཆ་མཚོན་པ་ན་ད་སྤྱིར་བཏང་ཨ་རི་དེ་མཐུན་ཕྱོགས་རྒྱལ་ཁབ་རེད་དེ། ཡིན་ན་རྦད་དེ་བརྟེན་བསྡད་མཁན་མི་འདུག་བ། ད་ཡུ་རོབ་ཁོ་རང་གི་ཁྲོམ་ར་དང་ཡུ་རོབ་ཁོ་རང་གི་ད་བརྟེན་ས་དེ་གཞན་མ་ཞིག་མ་ཚར་བ་ན་མ་འོངས་པ་རྒྱ་ཞེ་པོ་ཉག་ང་རེད་འདུག་བ། དཔེར་ན་ད་ལྟ་ཚེ་ལ་ཉག་ང་ཡིན་ད། ད་ལྟ་བར་དུ་བརྟེན་མང་དྲགས་ཤིག་ལ་གཅིག་ལ་བརྟེན་མང་དྲགས་ཉག་རེད། འོ་དེ་འདྲ་སོང་ཙང་ནི་ཡུ་རོབ་ངོས་ནས་དེ་འདྲ་གི་ལམ་པ་ཅིག་བཙལ་ལ་འོ། དཔེར་ན་ཡུ་རོབ་ངོས་ནས་དེ་འདྲ་ད་ཅིག་ད་ལྟ་ང་ཚོ་ཚོང་གི་ཐོག་ནས་གན་རྒྱ་བཞག་ག་དེ་རྒྱ་གར་ཙམ་མ་ཡིན་པ་ད་ཁ་སང་དུ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་མཉམ་དུ་བཞག་ཡིན་པ་ཁ་ཤས་མཉམ་དུ། ད་འདི་ག་རེ་ཟེར་ཡུ་རོབ་ཀྱི་ད་ལམ་པ་གཞན་མ་ཞིག་བཙལ་གྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཨ་རི་གི་ད་ཅིག་ཕེ་ད་རྒྱུ་རྐྱེན་ཡུ་རོབ་ལ་ཡོང་ད་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་རྒྱ་གར་འདྲ་བོ་ཆ་མཚོན་པ་ན་ད་ཅིག་ད་རྒྱ་གར་དང་ག་རེ་ཟེར་དེ་ད་ཨ་རི་གཉིས་བར་ལ་ཚོང་གི་གན་རྒྱ་དང་ག་ད་ཅིག་གྲོས་ཆོད་བཞག་ཐབས་ཤེས་བྱས་ཡོད་རེད། ད་ཡིན་ན་ད་ལྟ་བར་དུ་ཁོ་གཉིས་བར་ལ་ཚོང་གི་གན་རྒྱ་བཞག་ཐུབ་མེད་བ། ད་སྤྱིར་བཏང་ཚོང་གན་རྒྱ་བཞག་མ་ཐུབ་ག་ལ་ད་ལྟ་ངས་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ནང་ལ་ག་ཟེར། ད་ཡིན་ན་གང་ལྟར་ད་ལྟ་བར་དུ་ཁོ་གཉིས་བར་ལ་གན་རྒྱ་བཞག་ཐུབ་མེད་བ། ད་སྤྱིར་བཏང་ད་ལྟ་རང་གི་ཆབ་སྲིད་འཕོ་འགྱུར་ཡིན་ནའང་རེད། ཡང་མ་གང་ལྟར་མ་འོངས་པ་ད་ཅིག་གང་ལྟར་ཆབ་སྲིད་འཕོ་འགྱུར་དང་བདེ་སྲུང་གནས་བབ་མང་པོ་ལ་ལྟ་སྐབས་སུ་ཨ་རི་ལ་རྒྱ་གར་དེ་དཔེ་གལ་ཆེ་ཆགས་ཡོད་རེད། དེར་སོང་ད་སྤྱིར་བཏང་རྒྱ་གར་མཉམ་དུ་ད་དང་པོ་རང་ནས་ད་དེ་གན་རྒྱ་བཞག་ཐུབ་ཀྱི་རེད། དེ་ནི་ད་ལྟ་བར་དུ་གན་རྒྱ་བཞག་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ནི་རྒྱ་གར་དང་ཡུ་རོབ་གཉིས་བར་ལ་ད་ཅིག་ཚོང་དང་ནི་གན་རྒྱ་བཞག་གི་གནད་འགག་དེ་འདྲ་རེད་ལ་འདི་འདྲའི་གང་ལྟར་བས་ཡང་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ། ད་ལྟ་ངས་སྔོན་ལ་ཤོག་ནང་ད་ཡི་ད་ད་ལྟ་བར་དུ་རྒྱ་གར་དང་ནི་ཨ་རི་གཉིས་བར་ལ་ཚོང་ཐོག་ནས་གན་རྒྱ་ཅིག་གས་བཞག་ཐུབ་ཡོད་མ་རེད་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་ཚོང་གི་དང་ཁྲལ་ཞེ་པོ་རྒྱག་ཡ་དེ་འདྲའི་གང་ལྟར་བས་ཐག་གཅོད་མང་པོ་བྱེད་སྐབས་དེའི་སྐབས་སུ་སྤྱིར་བཏང་ད་གང་ལྟར་རྒྱ་གར་ངོས་ནས་ཕར་དེ་ལ་ལན་སྤྲད་སོང་། ཡིན་ན་ཡང་དེ་དང་གང་ལྟར་འབྲེལ་བའི་ཐོག་ནས་ཨ་རི་མཉམ་དུ་ཚོང་གན་རྒྱ་བཞག་ཐབས་ཤེས་མང་པོ་བྱས་རེད་བ། དཔེར་ན་ཨ་རིའི་སྐུ་ཚབ་གལ་ཆེ་ཚོ་རྒྱ་གར་སླེབས་རེད། ཨ་ནི་དེ་ཙམ་མ་ཡིན་པ་རྒྱ་གར་གྱི་མི་ཅིག་གལ་ཆེ་ཨ་རི་འགྲོ་ཅིག་གང་ལྟར་ཁོ་ཚོ་གྲོས་བསྡུར་མང་པོ་བྱས་ནས་གྲོས་བསྡུར་བྱས་ནས་ད་ལྟ་བར་དུ་ད་རུང་གན་རྒྱ་བཞག་ཐུབ་ཡོད་མ་རེད། གན་རྒྱ་བཞག་ཐུབ་ཡོད་མ་ལ་ཤུགས་ལ་རྡོག་རྡོག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྒྱ་གར་ངོས་ནས་ར་ཤི་ཡའི་སྣུམ་ཉོ་ཡ་དང་འབྲེལ་བའི་ཐོག་ནས་རྒྱ་གར་ལ་ཕར་དཔལ་འབྱོར་དང་ཁྲལ་བརྒྱ་ཆ་50བརྒྱབ་ཡིན་པ་དེ་ད་རུང་ད་ག་རང་བསྡད་ཡོད་རེད། དེ་ཕར་ཕྱིར་འཐེན་དང་གས་བརྒྱབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ནི་ད་ལྟ་བར་དུ་དེར་ད་ཅིག་རྒྱ་གར་དང་ཨ་རི་གཉིས་བར་ལ་ཚོང་གི་གན་རྒྱ་བཞག་མ་ཐུབ་པའི་སྒང་ལ་ཕར་བཀག་འགོག་བྱེད་མཁན་གང་ལྟར་ཕིང་ན་ལ་བཀག་སྡོམ་བྱེད་མཁན་འདྲ་བོ་དེ་མི་གསུམ་ཞིག་རེད་ཤག་ལབ། ད་དེ་མི་གསུམ་དེ་ཡིན་པ་དེ་སུ་ལ་ཟེར། ད་དེ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་སྤྱི་མཐུན་ཚོགས་པ་གི་དེ་རེད། ད་ཅིག་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་ད་ལྟ་ཁོ་རང་མིང་ལ་འདི་རེད་བཞག་ཟེར་དེ། ཁུ་རུ་སུ་ག་རེ་ད་མིང་འཁྲབ་བཞག་ད། ངས་དེ་འདྲ་ཅིག་བྲིས་བསམ་སོང་། ཊེཌ་ཁུ་རུ་སུ་ལབ་མཁན་ཁོ་གིས་དེ་འདྲའི་གང་ལྟར་བས་ད་དེ་གནས་ཚུལ་དུ་མ་བཀྲམ་འདུག་གང་བཀྲམ་སོང་ད་དེ། ད་སྤྱིར་བཏང་ཊེཌ་ཁུ་རུ་སུ་ལ་ཁོ་རང་འདྲ་ཆ་མཚོན་པ་ན་2028དེར་ད་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་ལ་ལངས་ཡ་འདོད་པ་ཡོད་རྒྱུ་དེ་འདྲའི་མི་ཅིག་རེད་འདུག་བ། འོ་དེ་འདྲ་སོང་ཙང་ནི་ཁོ་ཡི་གང་ལྟར་ད་ཆབ་སྲིད་དང་གང་ལྟར་ལྟ་སྟངས་དེ་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བཞག་གི་ཡོད་བ། ཡང་མིན་ན་རྒྱ་གར་མཉམ་དུ་ཚོང་གི་གན་རྒྱ་དེ་གང་མགྱོགས་བཞག་གི་ཡོད་དེ་འདྲའི་ཁོ་ཡི་བསམ་ཚུལ་བཤད་ཀྱི་འདུག་ད་ཡིན་ན་དེ་འདྲའི་བསམ་ཚུལ་བཤད་ཀྱི་ན་གང་ལྟར་ད་ལྟ་བར་དུ་བཞག་མ་ཐུབ་པའི་ཐུག་ས་གཙོ་བོ་ད་དེ་དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་དེ་མཉམ་དུ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི། ཨ་ནི་དེ་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རྒྱབ་ལོགས་ལ་དེར་ད་ཅིག་དཔལ་འབྱོར་ཐོག་ནས་ཨ་ནི་ལམ་སྟོན་བྱས་ནས་ད་ག་རེ་ཟེར་དེ། ད་ལྟ་པི་ཊར་ན་ཝ་རོ་ལབ་མཁན་རེད། འོ་ད་ཁོང་ཚོ་གསུམ་གྱིས་གང་ལྟར་ད་ ད་གཞས་ཐབས་ཤེས་བྱེད་མེད་གང་ལྟར་ད་དེ་གང་ལྟར་ཁོ་ཚོ་གསུམ་བཀག་འགོག་བྱེད་རྒྱུ་རེད་ཤག་ལབ་ནས་དེ་གང་ལྟར་ཁོ་རང་ད་གནས་ཚུལ་དེ་དེར་གནས་ཚུལ་སྤྲད་ནས་གང་ལྟར་ཁོ་ཚོ་གསུམ་བར་ལ་ད་རྒྱ་གར་དང་ཨ་རི་གཉིས་བར་གྱི་ཚོང་གན་རྒྱ་དང་འབྲེལ་བའི་ཐོག་ནས་སྐད་ཆ་དེར་བཤད་ནས་དེ་སྐད་ཆ་དེ་གང་ལྟར་ཁོ་ཡིས་གོ་བའི་ཐོག་ནས་ཨ་ནི་དེ་འདྲའི་གང་ལྟར་ཕའི་གནས་ཚུལ་དེར་བཀྲམ་ཡོད་པའི་དེར་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་གན་རྒྱ་བཞག་མ་ཐུབ་གནད་འགག་ཅིག་ག་ད་དེ་ད་ལྟ་གང་ལྟར་ཁ་སང་དང་དེ་ཚོང་གི་ཁྲལ་རྒྱག་ཚར་རྗེས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ན་རེད་གང་ལྟར་ཨ་རིའི་གཞུང་ངོས་ནས་ཨ་ནི་རྒྱ་གར་སྲིད་བློན་མོ་དྷི་ངོས་ནས་གང་ལྟར་ཁ་པར་ཞིག་བཏང་སྒུག་བསྡད་ཤག་ལ། ཡིན་ན་མོ་དྷིས་གང་ལྟར་ཁ་པར་དེ་ཕལ་ཆེར་ད་ལྟ་བར་དུ་བཏང་ཡོད་ས་མ་འོ་དེ་འདྲ་སོང་ཙང་ད་ལྟ་བར་དུ་གན་རྒྱ་དེ་གས་བཞག་ཐུབ་ཡོད་མ་རེད་ལ་ཡང་དེ་འདྲའི་གང་ལྟར་ཕའི་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡང་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ། ད་ཁ་སང་ཚེས་ད་ལྟ་ཕལ་ཆེར་26་ད་ལྟ་26་ཉིན་ཚོ་ལ་ནེ་ཊོ་དེར་ད་ཅིག་འགོ་ཁྲིད་མཐོ་ཤོས་མཱག་རུ་ཊ་ངོས་ནས་ད་ག་ཟེར་དེ། ད་ནེ་ཊོ་དང་ཨ་རི་གཉིས་བར་གྱི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ཡུ་རོབ་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་སྒང་ལ་ནི་སྐད་ཆ་ཏིག་ཙམ་ད་ཧང་སང་གི་ལ་ཏིག་ཙམ་གང་ལྟར་སྐད་ཆ་གལ་ཆེ་བོ་ཞེ་པོ་ཞིག་ལབ་འདུག་ད་དེ་ག་ལབ་ཟེར་ན་ད་དེ་དང་པོ་དེ་ལ་ད་ལྟ་ཚེ་ལ་ནི་ཨ་རི་མེད་པའི་ཐོག་ནས་ཨ་ནི་ཡུ་རོབ་ངོས་ནས་ཡུ་རོབ་ཁོ་རང་དེ་སྲུང་སྐྱོབ་བྱས་ཏེ་གཉིད་ལམ་རེད་ལབ། ད་དེ་ཡོང་ཡ་ཁོ་རང་ཡ་མ་ལབ་རེད། ད་འདི་ག་རེ་ཟེར་ན་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཡུ་རོབ་ལ་ཟིན་པའི་སྲིད་ཇུས་ཡིན་ན་རེད། དེ་ཚོ་སྒང་ལ་ད་ཅིག་གང་ལྟར་ལྟ་སྟངས་འདྲ་མ་འདྲ་མང་པོ་སླེབས་ཡ་མ་གང་ལྟར་ཅིག་ཡུ་རོབ་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་ད་ཚད་དམའ་རུ་འགྲོ་བའི་དེ་འདྲའི་དུས་ཚོད་རེད་བ། ད་དེ་འདྲའི་སྐབས་སུ་ཨ་ནི་ཡུ་རོབ་ཁོ་རང་གིས་ཅིག་བྱས་ཡིན་པ་ཡིན་དེ་འདྲའི་བསམ་ཚུལ་སླེབས་མཁན་དེ་ཡ་རེད་བ། ད་དེ་འདྲ་སླེབས་པ་ཡིན་ན་དེ་ཁོ་ཁ་ཙམ་མ་གཏོགས་ཨ་རི་མེད་པའི་ཐོག་ནས་ཨ་ནི་ཡུ་རོབ་ངོས་ནས་དཔེར་ན་ར་ཤི་ཡ་དེ་འདྲའི་དཀའ་ངལ་དེ་སླེབས་སྐབས་སུ་ཨ་ནི་ཡུ་རོབ་ངོས་ནས་ཡུ་རོབ་སྲུང་སྐྱོབ་བྱས་ཏེ། ཡོང་མི་སྲིད་པ་ཡང་མིན་དེ་གཉིད་ལམ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་སྐད་ཆ་བཤད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཡུ་རོབ་དང་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་འདྲ་བོ་ཆ་མཚོན་པ་ན་ཨ་ནི་ཨ་རི་དེ་ཤིན་ཏུ་ནས་གལ་ཆེ་བོ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་སྐད་ཆ་བཤད། དེ་བཤད་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ལ་ཨ་རི་གལ་ཆེ་བོ་ཡིན་པ་ནང་ལྟར་ཨ་ནི་ཨ་རི་ལ་ཡང་གང་ལྟར་ཡུ་རོབ་དང་ནེ་ཊོ་གལ་ཆེ་བོ་ཆགས་ཀྱི་ཡོད་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་སྐད་ཆ་བཤད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དཔེར་ན་ནེ་ཊོ་དང་ཨ་རིའི་བར་གྱི་འབྲེལ་བ་དེ་སླེབས་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྦད་དེ་དེ་གི་འབྲེལ་བ་དེ་སྒང་ལ་ཧང་སང་ཚད་ལས་བརྒལ་བའི་གང་ལྟར་ད་ཅིག་ལས་ཀ་བྱས་པ་ཡིན་པ་དེ་སྒང་ལ་ཤུགས་ཞེ་པོ་ཞིག་བརྒྱབ་ཡོད་རེད། ད་དེ་དཔེར་ན་ད་ལྟ་ཟེར་ལ་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་ཚོགས་མི་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་ཁེ་ན་ཌ་ཚོ་ངོས་ནས་ཨ་ནི་ནེ་ཊོ་དེར་ད་ཅིག་བདེ་སྲུང་གི་ད་སྒང་ལ་འགྲོ་སོང་བཏང་སྟེ་སྔར་དང་མ་འདྲ་ཞེ་པོ་ཚད་མཐོ་རུ་འགྲོ་རེད་བ། ད་སྔོན་མ་ནི་1.5་རེད་བ། ད་ལྟ་1.5་ནི་རྦད་དེ་2་ལ་འཕར་ཡོད། གཉིས་ལ་འཕར་ཡ་ཙམ་མ་ཡིན་པ་ཚོགས་མི་འགའ་ཤས་ངོས་ནས་5་བཏང་ཡ་དེ་རིང་སྐད་ཆ་བཤད་རེད། འོ་དེ་རུ་ད་དེ་ཚོ་ཚང་མ་ཡོང་ཡ་དང་དེ་ཚོ་ཚང་མ་བྱུང་ཡ་གི་ཐུག་ས་ཚོ་དེ་སྲིད་འཛིན་ཁྲོམ་ལ་བརྟེན་ནས་བྱུང་ཡོད། ཡང་མ་གང་ན་སྲིད་འཛིན་ཁྲོམ་གི་བཀའ་དྲིན་རེད་ལབ་ནས་དེ་འདྲའི་ཁོ་རང་སྐད་ཆ་བཤད་འདུག་ད་དེ་ག་རེ་ཟེར་ན་གང་ལྟར་ཡུ་རོབ་དང་དེ་ཚོ་མང་པོ་བཏང་ད་དེ་སྲིད་འཛིན་ཁྲོམ་གྱིས་བཙིར་ཐག་ཞེ་པོ་བཏང་རོགས། གལ་སྲིད་ཁྱེད་ཚོ་འགྲོ་སོང་མ་བཏང་ན་ང་ཚོ་སྲུང་སྐྱོབ་བྱེད་མཁན་ཡོང་གི་མེད། ག་རེ་ཟེར་ན་ང་ཚོ་ཨ་རི་ངོས་པེ་ཤག་ཚང་མ་བཏང་ཨ་ནི་ང་ཚོ་གི་གླས་སྟངས་དང་འགྲོ་སོང་ཚང་མ་བྱས་ནས་ཨ་ནི་ཁྱེད་ཚོ་མཉམ་དུ་ཁྱེད་ཚོ་ལ་སྲུང་སྐྱོབ་བྱས་ན་དེ་ཏག་ཏག་དེ་མི་འདུག་གལ་སྲིད་ཁྱེད་ཚོ་ང་ཚོ་སྲུང་སྐྱོབ་བྱེད་ས་ར་ཤི་ཡ་ལ་ཕར་ཚོང་ཞེ་པོ་བརྒྱབ་བྱས་པེ་ཤག་ཞེ་པོ་ཟ་ཡི་འདུག་དེ་འདྲ་སོང་ཙང་ཨ་ནི་སྲུང་སྐྱོབ་བྱེད་མེད་ཙང་དེ་དེ་འདྲ་ག་ད་མུ་མཐུད་བྱེད་ཐུབ་ན་ཨ་ནི་གལ་སྲིད་མ་འོངས་པར་ར་ཤི་ཡ་ངོས་ནས་ཁྱེད་ཚོ་ལ་བཙན་འཛུལ་བྱེད་ག་ཡོང་བ་ན་དེ་སྐབས་སུ་ང་ཚོ་གི་དགའ་བསུ་ཞུ་ཡིན་ཟེར་སྐད་ཆ་སྲིད་འཛིན་ཁྲོམ་གྱིས་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཉེན་བརྡ་དང་དེ་འདྲའི་གི་བཙིར་ཐག་བཏང་དེ་ཅག་ནི་དེ་ཞེ་པོ་ཞིག་ཐག་རེད་དང་དེ་ཞེ་པོ་ཤུགས་བརྒྱབ་པ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་གྱི་བྱེད་སྤྱོད་དེ་ཚོ་ད་ཅིག་ག་ལོ་ད་དྲན་གྱི་ཡོད་ཡམ་དེ་ཚོ་གང་ལྟར་ད་ཚོར་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕའི་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་གང་ལྟར་མཱག་རུ་ཊ་ནས་དེ་འདྲ་བཤད་ཀྱི་གནད་འགག་དེ་གོམ་ད་དེ་དང་དུ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ད་ལྟ་དེ་ལ་དེ་འདྲ་མ་བཤད་རང་བཤད་རེད་འདུག་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་གྷི་རིན་ལན་དང་འབྲེལ་བའི་ཐོག་ནས་ནེ་ཊོ་དང་ཡུ་རོབ་གཉིས་བདེར་ཆགས་མི་འདུག་དེ་འདྲ་སོང་ཙང་ད་ཡང་ཁོ་རང་ངོས་ནས་དེ་འདྲ་འདྲ་བོ་ཅིག་བཤད་ཀྱི་ཡང་གནད་འགག་ཞིག་ད་ཕལ་ཆེར་ཡོད་ཀྱི་རེད་བསམ། ཨོ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན་མ་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ད་དེ་ཡང་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་ལྷོ་ཀོ་རི་ཡ་ལ་ཕར་ཉེན་བརྡ་ཞེ་པོ་ཞིག་བཏང་། ད་ཉེན་བརྡ་ག་རེ་བཏང་ད་དེ་ད་ཁ་སང་དུ་སྲིད་འཛིན་ཁྲོམ་དང་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་ལི་ཁ་གཉིས་ཅིག་ཐུག་བྱས་ད་ལྟ་ཁོ་གཉིས་བར་ལ་ཚོང་གི་གན་རྒྱ་བཞག་རེད་བ། གན་རྒྱ་བཞག་ཐུབ་ར་བཞག་ཐུབ་ཡ་ཙམ་མ་ཡིན་པ་ཕྱོགས་གཉིས་ཀྱི་དེ་རེད་ད་ཅ་ལག་དང་ད་ཚོང་ཟོག་ལ་ཁྲལ་དེ་ཚོ་རྒྱག་གི་ལ་འདི་འདྲས་ཀྱི་ད་གན་རྒྱ་ཚང་མ་བཞག་རེད་བ། ད་ཡིན་ན་འདི་གན་རྒྱ་བཞག་ཡོད་བ་ཡིན་ན་ཡང་ཨ་ནི་ད་འདི་གན་རྒྱ་དེ་ལ་ད་ལྷོ་ཀོ་རི་ཡའི་གྲོས་ཚོགས་ངོས་ནས་ད་རུང་དེ་ལ་ད་ཅིག་རྒྱབ་སྐྱོར་ཅིག་གལ་ཆེ་མ་ད་རུང་འདི་གང་ལ་གང་ལྟར་ཁོང་ཚོ་གི་ཐག་གཅོད་ཅིག་གལ་ཆེ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་དེ་འདྲའི་ཐག་གཅོད་མ་བྱས་ལ་བརྟེན་བྱས་ད་སྤྱིར་བཏང་ལྷོ་ཀོ་རི་ཡ་ལ་ཕལ་ཆེར་ཁྲལ་དེ་5་ཡིན་15་དེ་འདྲ་ཅིག་རེད་འདུག་ད་དེ་ནས་ཡར་སྤར་བྱས་པས་དེ་25་རྒྱག་གིན་ལ་ཡང་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་ཡོང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ཡོད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་ད་ལྔ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན་ད་དེ་ག་ཟེར་དེ་ད་ད་ལྟ་ཟེར་ད་ཅིག་འཛམ་གླིང་རྒྱལ་སྤྱི་ཡིན་ནའང་རེད་ཡང་མ་གང་ད་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་ངོས་ནས་ཨ་ནི་ཨི་ཟི་རལ་གྱི་ཟེར་རྒྱུ་དེ་རེད་ད་ཅིག་མཚོན་ཆ་ཡིན་ནའང་རེད་ཡང་མ་གང་ད་ཅིག་འཕྲུལ་ཆས་ཀྱི་རིགས་ཚོ་ཞེ་པོ་ཞིག་ཉོ་ཡས་མང་རུ་འགྲོ་གི་ཡང་དེ་སྒང་ལ་ཞེ་པོ་ཞིག་དོ་སྣང་ཤུགས་ཆེ་རུ་འགྲོ་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་སྐོར་ལ་གང་ལྟར་ཅིག་ཆེད་དུ་དམིགས་སུ་བཀར་བྱས་ད་ཨི་ཟི་རལ་གྱི་ཟེར་རྒྱུ་དེར་ད་ཅིག་འཕྲུལ་ཆས་ཡིན་ནའི་གང་ལྟར་ད་དེ་མཚོན་ཆ་སོགས་ལ་ད་ཅིག་དོ་སྣང་ཞིག་སླེབས་ཀྱི་ གཞི་འདྲ་བོ་དེ་ག་ནས་འགོ་བཙུགས་ཤག་ལབ་ད་དེ་ད་ལྟ་ཁ་གསལ་དེ་ད་ལི་ད་ལྟ་ཨི་ཟི་རལ་དང་གྷ་ཟ་གཉིས་བར་གྱི་དམག་ཡིན་ན་རེད། ག་ད་ཨི་ཟི་རལ་དང་ད་ཁ་ཆེ་གི་རྒྱལ་ཁབ་དང་ས་ཁུལ་ཚོ་གང་ལྟར་དམག་ཤོར་ད་དེ་ཚོ་ལ་བརྟེན་བྱས་ཨ་ནི་དེ་གི་དོ་སྣང་དེ་ཞེ་པོ་ཞིག་སླེབས་ཤག་ལབ་རེད། ད་དེ་ཡང་སྤྱིར་བཏང་ཨི་ཟི་རལ་འདྲ་བོ་ཆ་མཚོན་པ་ན་དམག་མཚོན་ཆ་འཕྲུལ་ཆས་གང་ལྟར་རྒྱལ་ཁབ་ཡར་ཐོན་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། དེ་ན་དེ་འདྲ་ཆགས་ཀྱི་ན་ད་ལས་བར་དེ་དམག་དེ་ནི་ཞེ་པོ་ཞིག་དོ་སྣང་སླེབས་འགོ་བཙུགས་ཚར་ཤག་ལབ་རེད། ད་དེ་ཡང་དཔེར་ན་སྤྱིར་བཏང་ང་ཚོ་ལྟ་ག་འགྲོ་ན་ད་ལས་དོན་དག་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་དམག་རྒྱག་ཡ་དང་གྷ་ཟ་ནང་བཙན་འཛུལ་བྱས་སོང་ལ་རྒྱལ་ཁབ་མང་པོ་གི་སྐྱོན་བརྗོད་ཞེ་པོ་བྱས་རོ་རྦད་དེ། ད་ཨི་ཟི་རལ་མཉམ་དུ་འབྲེལ་བ་བྱས་སོ་ར་ཡིན་ནའང་རེད། ཡང་མིན་ན་ཨི་ཟི་རལ་ལ་མཚོན་ཆ་བཙོང་བ་དང་བཀག་ཡ་རེད། ཨ་ནི་འདི་གང་ལྟར་གང་ཅིའི་ཐད་ནས་ཁོ་ཚོས་འདྲ་མ་འདྲ་མང་པོ་བྱས་རོ། ད་ཡིན་ན་བྱས་ཡོང་ན་གང་ལྟར་མཐའ་མ་ད་གང་ལྟར་ཕྱོགས་གཞན་མ་ནས་ཨི་ཟི་རལ་གྱི་མཚོན་ཆ་དེ་ཁོ་ཚོ་གིས་ཉོ་ཡ་འགོ་བཙུགས་ཡོང་གི་འདུག་ལབ། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་ཨི་ཟི་རལ་གྱི་ཁ་བོ་ད་ཅིག་གྷ་ཟ་རེད། ཨ་ནི་གྷ་ཟ་ཙམ་མ་ཡིན་པ་ད་ཧེ་སི་བོ་ལ་འདྲ་བོ་དང་ཨ་ནི་ཨི་རན་དང་ཚུར་དམག་རྒྱག་སྟངས་དེ་སྤྱིར་བཏང་ང་ཚོ་མི་གི་བསམ་པའི་ཡུལ་ལས་བརྒལ་རྒྱུ་ཅིག་རེད་འདུག་བ། ད་ལ་གྷ་ཟ་ད་བཞག་ཤོག་ཨ་ནི་དེ་མཉམ་དུ་ད་ཧེ་སི་བོ་ལ་ནང་ལ་ད་ཅིག་ད་ལྟ་པེ་ཇར་ཨེ་ཊེག་ལ་འཇོག་ང་ཚོ་ད་སྐད་ཆ་བཤད་ཐོ་རེ་ཚོ་གཅིག་རེད། ཨ་ནི་ཨི་རན་གྱི་མཐོ་རིམ་འགོ་ཁྲིད་དང་ཚན་རིག་པ་ཟེར་ཚོ་ཚད་ལས་བརྒལ་བ་ཞིག་རེད་འདུག་དེ་ཚོ་མང་ཆེ་བ་ཅིག་འཕྲུལ་ཆས་ཐོག་ནས་ལབ་པ་རེད། ད་ང་ཚོ་ཨིན་ཇི་སྐད་ནང་ཊེག་ནོ་ལོ་ཇི་ཐོག་ནས་ཁོ་བྱེད་རོགས། དེ་འདྲ་སོང་ཙང་ནི་འཛམ་གླིང་སྐོར་ཧང་སང་ད་སོ་སོ་རྒྱལ་ཁབ་དང་མི་མང་སྲུང་སྐྱོབ་བྱས་ད་དེ་ཨིན་ཇི་སྐད་དེ་གོ་ཐུབ། དེ་འདྲ་སོང་ཙང་ནི་ཨི་ཟི་རལ་གྱི་མཚོན་ཆ་ཉོ་ཡ་དེ་ཧང་སང་ངེ་ད་ཕར་བཞག་ལ། ད་དེ་ཕར་ཡོད་པ་དེ་ད་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་ད་ཅིག་མཚོན་ཆ་བཟོ་མཁན་ཡིན་ནའང་རེད། ཡང་མིན་ན་ག་ལ་ད་ཅིག་འཕྲུལ་ཆས་སྒང་ལ་དེ་འདྲ་ད་ཅིག་ལས་ཀ་བྱེད་མཁན་གྱི་མི་དེ་འདྲ་དེ་འདྲ་སྐད་ཆ་ད་རང་བཤད་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་དེ་འདྲ་ཅིག་ཡོང་གི་ད་དེ་གང་ལྟར་ད་ལས་དེ་ད། ད་ཁ་ཚ་དེ་ན་ནིང་དུ་ང་ཚོ་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་ཚུར་གློ་བུར་གྱི་བའི་བཙན་འཛུལ་ཞེ་པོ་ཅིག་བྱས་རེད་བ། འོ་ད་དེ་གི་བཙན་འཛུལ་དེ་གི་ཨི་ཟི་རལ་གྱི་མི་ཚང་མ་གི་བསམ་བློ་ནང་ལ་ད་དེ་གི་ཤུགས་རྐྱེན་ཞེ་པོ་ཅིག་སྤྲད་འདུག་བ། ད་དེ་བཙན་འཛུལ་ཙམ་མ་ཡིན་པ་ད་དེ་གི་ཉེན་ཁ་ཞེ་པོ་ཅིག་སླེབས་ཚར་འདུག་ད་དེ་ང་ཚོ་ད་དངོས་གནས་སྲུང་སྐྱོབ་བྱེད་མ་ཐུབ་ན་མ་འོངས་པ་དེ་འདྲ་ཡང་བསྐྱར་ཡོང་གི་རེད། ད་ག་རེ་ཟེར་ན་ཨི་ཟི་རལ་ལབ་མཁན་གྱི་མི་དེ་ཡང་མ་ག་ད་ཇུའུ་ལབ་མཁན་མི་དེ་ལ་སེམས་ནང་ལ་ག་ལ་ད་དཀའ་ངལ་ཆེ་ཤོས་དེ་ག་ལ་ད་དེ་ད་སྔོན་མ་འཇར་མ་ནི་གི་ད་